Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་མི་མང་སྟོང་ཕྲག་མང་པོར་སློབ་དཔོན་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་དབུ་འཛུགས་གནང་བའི་གནས་ཚུལ་སྙིང་བསྡུས་དང། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་དང་ད་ག་ནང་བཞིན་གྲྭ་བཙུན་རྣམས་མུ་མཐུད་ནས་བཙན་དབང་གི་ཐོག་ནས་ཕྱིར་འབུད་གཏོང་གི་ཡོད་པའི་གནས་ཚུལ་དང། ཡང་རྒྱ་ནག་གཞུང་གིས་བོད་མི་ཞིག་རང་ལུས་མེར་སྲེག་གཏོང་མཁན་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་བྱས་པའི་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་བའི་གནས་ཚུལ་དང། ཨ་མི་རི་ཀའི་སྲིད་གཞུང་གི་རྒྱལ་སྤྱིའི་འཛུགས་སྐྲུན་ལྷན་ཁང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་སྒོར་ས་ཡ་23་གྱི་རོགས་རམ་མ་དངུལ་གནང་བའི་གནས་ཚུལ་དང། ཡང་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདིར། སྲིད་འཛིན་འོས་མི་རྣམ་གཉིས་ཀྱིས་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷ་རྗེ་སེར་བྱེས་རྫོང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་སློབ་དཔོན་ཨཱརྱ་དེ་བའམ་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་དབུ་འཛུགས་གནང་སྟེ། ཆོས་དེའི་སྙིང་པོ་ངོ་སྤྲོད་དང་ད་ག་ནང་བཞིན་སྤྱིར་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་པས་དཔྱད་པ་གཞིར་འཛིན་པའི་ཆོས་ཤིག་སྟོན་པ་དེ་དེང་སྐབས་ང་ཚོས་འཛམ་གླིང་ཡོངས་ལ་བདེ་སྐྱིད་ཀྱི་རྩ་བ་དེ་ནང་སེམས་རྒྱུད་འདུལ་ཐབས་གཙོ་བོ་ཡིན་པའི་གནད་འགག་དེ་འཕེལ་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་ཞེས་བཀའ་གནང་ཡོད་པ་རེད། དེ་ཡང་བོད་ཆོས་ལྡན་ཞིང་གི་མགོན་སྐྱབས་དམ་པ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10་པའི་ཚེས་3་གྱི་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཐའེ་ཝན་གྱི་ནང་པ་ཚོས་ཆེད་དུ་གསོལ་འདེབས་ལྟར། རྒྱ་ནག་སྐམ་ས་དང་རྒྱ་གར། དེ་མིན་ཕྱི་རྒྱལ་ཡུལ་གྲུ་ཁག་དང་ས་གནས་བོད་མི་སེར་སྐྱ་མང་ཚོགས་བཅས། ཕྱི་ནང་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་སློབ་དཔོན་འཕགས་པ་ལྷས་མཛད་པའི་དབུ་མ་བཞི་བརྒྱ་པའི་གསུང་ཆོས་དབུ་འཛུགས་གནང་ཡོད་པ་རེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་འདིར་འདུས་པའི་དད་ལྡན་ཆོས་ཞུ་བ་ཚང་མ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་དང་སངས་རྒྱས་ཀྱི་རྗེས་འཇུག་གཅིག་གྱུར་ཡིན་ཞེས་གསུངས་ནས་འཚམས་འདྲི་གནང་བ་དང་འབྲེལ། དབུ་མ་བཞི་བརྒྱ་པའི་སྙིང་པོ་ངོ་སྤྲོད་གནང་གསལ། ད་དེ་རིང་ང་ཚོ་དེ་ཆོས་བཤད་ཡ་དེ་སྙིང་པོ་དེ་ད་གི་ཡ་དེ་ཁྱེད་རང་ཚོའི་ནམ་རྒྱུན་ད་ཕྱག་ཆེན་རྒྱ་རིགས་ཆོས་པ་ཚོས་ནམ་རྒྱུན་སྨོན་ལམ་རྒྱབ་ཡ་དེ་ཨེ་ནི་ག་རེ་དུག་གསུམ་ཉོན་མོངས་སེལ་བར་ཤོག། ཉོན་མོངས་ཟེར་ཡ་བློ་གང་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་སེམས་ཉོན་མོངས་པ་བྱས་མ་སྐྱིད་པ་བཟོ་མཁན་དེ་འདྲ་ཅིག་གིས་ད། ཀ་ལེ་ཤ་ཟེར་ཡག་གི་ད་ག་འདྲ་ཉོན་མོངས་ངོས་འཛིན་ད་རྒྱ་གར་གྱི་ཆོས་བརྒྱུད་མང་ཆེ་ནང་ལ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་གཞུང་ནས་ད་ཉོན་མོངས་གསུང་དུས་ཙ་ནས་ད་ཉོན་མོངས་རྩ་བ་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ཡག་གི་ཉོན་མོངས་དུག་གསུམ་ཟེར་ཡག་དེ། བྱས་ནས་ད་ཉོན་མོངས་ལ་ཡ་ཨེ་ནི་ཉོན་མོངས་ག་ཤོག་རེད་བོད་ཀྱི་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་སུན་ནི། འདོད་པའི་ཉོན་མོངས་འདོད་པའི་འདོད་ཆགས་རྐྱང་རྐྱང་ལ་ཅིག་གཉེན་པོ་བསྟེན་བསྡད་ཡ་མ་ཡིན་པ་ཁམས་གསུམ་གྱི་ཉོན་མོངས་ལ་ཨེ་ནི་ཉེས་དམིགས་སུ་བལྟས་ནས་དེ་ལ་གཉེན་པོ་བསྟེན་ཡ་ཅིག་གི་དེ་འདྲ་ཡིན་དུས་ཙ་ནས་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་དེ་བྱས། ད་ཉོན་མོངས་སེལ་ཡ་དེ་ཨེ་ནི་སྨོན་ལམ་བརྒྱབ་ནས། ཁྱེད་རང་ཚོ་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་ནས་བརྒྱ་སྟོང་ཁྲི་འབུམ་བསགས་བསྡད་ནས་ཉོན་མོངས་སེལ་གྱི་མ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཅིང་བདེ་བ་སྒྲུབ་རྒྱུའི་ཐབས་ལམ་སྟོན་མཁན་ཚན་རིག་པ་དང་ལྟ་གྲུབ་སྨྲ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙ་ན་ད་ང་ཚོ་ག་རེ་བྱ་དགོས་ཟེར་ལབ་ན། འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཚང་མ་ལོ་མི་གཅིག་གྱུར་ཡིན་པ་གཅིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་གཅིག་གི་འདུ་ཤེས་ཤིག་ང་ཚོ་ད་སླེབས་ཐུབ་པ་གཅིག་གི་དེ་བྱེད་དགོས་ཀྱི། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་ཆ་བཞག་ནས་ཚང་མ་ལོ་དཀོན་མཆོག་གིས་བཟོས་པ་རེད། དཀོན་མཆོག་གཅིག་གིས་བཟོས་པ་རེད། ཚང་མ་ལོ་སྤུན་ཀྱག་རེད་པ། རེད་པ། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སེམས་ཅན་གཅིག་གྱུར་རེད་པ་ད། གང་ལྟར་ཆོས་ཁས་མ་བླངས་ན་ཡང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་དེ་བདེ་པོ་བྱུང་ན་སོ་སོ་སྐྱིད་པོ་ཡོང་གི་རེད་པ། དུང་ཕྱུར་70་དེ་འཁྲུག་བསྡད་ན་མི་གཅིག་སྐྱིད་པོ་ག་འདྲ་ཡོང་གི་རེད། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ལས་དོན་གྱི་ཐོག་ལ་སྲིད་བྱུས་དང་འབྲེལ་བའི་བཀའ་ཁྱབ་ཞིག་བཏང་བ་གཞིར་བཟུང་ཉེ་ཆར་ཕྱི་ཟླ་7་པའི་ནང་ལ་ལག་ལེན་འགོ་འཛུགས་བྱས་པའི་འོག་གསེར་རྟ་བླ་རུང་སྒར་ནང་བསྟན་སློབ་གླིང་གི་ནང་ལ། ཆོས་སློབ་གཉེར་བ་རྣམས་ཀྱི་བཞུགས་གནས་མང་པོ་ཞིག་གཏོར་བཤིག་དང་ད་ག་ནང་བཞིན་དམིགས་བསལ་བོད་རང་སྐྱོང་ལྗོངས་ཁུལ་ནས་ཡིན་པའི་གྲྭ་བཙུན་རྣམས་ཕྱིར་འབུད་གཏོང་གི་ཡོད་པའི་ལས་འགུལ་ཞིག་སྤེལ་བཞིན་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། གསེར་རྟ་བླ་རུང་སྒར་དུ་སློབ་གཉེར་ལ་ཕེབས་མཁན་གྱི་ཕྱོགས་མཐའ་སོ་སོའི་གྲྭ་བཙུན་རྣམས་རྒྱ་ནག་གཞུང་གིས་ཕྱིར་སོ་སོ་གི་ས་གནས་སུ་གཏོང་བཞིན་པར། ཆོས་གྲོགས་ཕན་ཚུན་ཁ་གྱེས་དགོས་བྱུང་བ་དེ་ལ་སྐྱོ་གདུང་ཆེན་མོས་སྐྱེལ་མ་བྱེད་བཞིན་པ་སོགས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བརྙན་དང་པར་སོགས་ལས་ཐོན་ཐུབ་ཀྱི་ཡོད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་གྱི་ཁ་གྲངས་ཇེ་ཉུང་དུ་གཏོང་རྒྱུ་གི་སྲིད་ཇུས་དེའི་འོག་སྤྱི་ཟླ་9་པ་གི་ཚེས་29་གི་ཉིན་ལ་དབུས་ཀྱི་ཕྱོགས་ནས་ཕེབས་པའི་གྲྭ་བཙུན་ཁྱོན་བསྡོམས་100་ལྷག་ཕྱིར་སོ་སོ་གི་ས་གནས་སུ་བཏང་ཡོད་འདུག་ལ། གཞན་ཡང་རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་གྱི་ཆ་བགོས་བྱས་པ་ལྟར། སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་མ་ཡིན་པ་གི་ཞིང་ཆེན་གཞན་དང་ཁུལ་གཞན་པ་ནས་ཕེབས་པའི་གྲྭ་བཙུན་གྱི་སྡེ་ཡིན་ན་ཡང་རིམ་བཞིན་ཕྱིར་སོ་སོ་གི་ས་གནས་སུ་ལོག་དགོས་པའི་བཀའ་ཁྱབ་བཏང་ཡོད་འདུག་གནས་ཚུལ་ཡོང་ཁུངས་ཁ་ཤས་ཀྱིས་བཤད་ན། གསེར་རྟ་བླ་རུང་སྒར་ནས་བཙན་གྱིས་ཕྱིར་སོ་སོ་གི་ས་གནས་སུ་ལོག་བཏང་བའི་དབུས་ཕྱོགས་ཀྱི་གྲྭ་བཙུན་ཚོ་ལ་ད་ལྟ་བསམ་བློའི་སློབ་གསོ་དང་ཆབ་སྲིད་ཀྱི་སློབ་གསོ་ཞེས་པའི་ཟབ་སྦྱོང་ཞིག་འཚོགས་བཞིན་པ་རེད་འདུག་ཡང་གྲྭ་བཙུན་གྱི་སྡེ་དེ་ཚོ་ཡིན་ན་ཡང་ཕྱིར་སོ་སོ་གི་ས་གནས་སུ་འབྱོར་བའི་རྗེས་སུ་དགོན་པ་སོ་སོ་ལ་མཉམ་ཞུགས་བྱ་ཆོག་མིན་སོགས་ཀྱི་སྐོར་ནས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ད་ལོའི་སྤྱི་ཟླ་7་པ་གི་ཚེས་20་གི་ཉིན་ནས་བཟུང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་ཐོག་ལ་བཟུང་བའི་སྲིད་ཇུས་དེ་དངོས་སུ་ལག་བསྟར་བྱས་ཤིང་། ཐོག་མར་བླ་རུང་སྒར་གྱི་བཙུན་མ་གི་གྲྭ་ཤག་ནས་ཞུགས་འགོ་བརྩམས་པ་དང་། ད་ལྟ་ཁྱོན་བསྡོམས་གྲྭ་ཤག་500་བརྒལ་བ་ཞུགས་ཚར་ཡོད་པ་རེད་འདུག་དེ་ལྟ་བུའི་བཙན་གྱིས་ཆོས་སྡེ་གཏོར་བའི་བྱ་སྤྱོད་ཀྱི་འོག་ནས་བཙུན་མ་ཞིག་གིས་ཀྱང་རང་སྲོག་བཅད་ཡོད་པ་གི་གནས་ཚུལ་ཐོན་ཡོད། ཡིན་ན་ཡང་འདོད་པ་མེད་བཞིན་པ་དེ་ལ་རྒྱ་ནག་གཞུང་གིས་དོ་སྣང་མེད་པ་གི་ཐོག་ནས་མུ་མཐུད་ནས་རྡོ་ཤོག་བཤིག་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ཆོས་སྒར་གྱི་ཁང་བ་བཤིག་པ་ནི་འཕྲོད་བསྟེན་དང་བདེ་སྲུང་སོགས་ལ་འབྲེལ་བ་དམ་ཟབ་ཡོད་པ་མ་ཟད། ལྔ་རིག་སློབ་གླིང་གསར་འཛུགས་བྱ་རྒྱུ་གི་ཆེད་དུ་ཡིན་པའི་རྒྱུ་མཚན་བཤད་ཀྱི་ཡོད་པ་ཡང་གནས་ཚུལ་མཁོ་སྤྲོད་པ་ཁ་ཤས་ཀྱིས་བརྗོད་བཞིན་འདུག་ས་གནས་མི་ཚོས་བཤད་ན། སྤྱི་ཟླ་7་པ་གི་ཟླ་མཇུག་ཙམ་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་རྣམས་དངོས་སུ་གཏོར་འགོ་བརྩམས་པ་ནས། དགེ་འདུན་པ་དང་བཙུན་མའི་སྡེ་ཡིས་དགོན་པའི་བླ་མའི་བཀའ་གསུང་ལྟར་བཟོད་པ་བསྒོམས་ཏེ་བསྡད་ཡོད་ཀྱང་། གྲྭ་ཤག་རེ་རེ་བཞིན་རིམ་བཞིན་གཏོར་བ་དང་། གཞན་ཡང་ཆོས་གྲྭ་རྣམས་ཁ་འཐོར་བཏང་བ། ཕྱོགས་མཐའ་སོ་སོ་ནས་ཕེབས་པའི་གྲྭ་བཙུན་པའི་སྡེ་ཡིན་ན་ཡང་ཕྱིར་སོ་སོ་གི་ས་གནས་སུ་མངགས་པའི་རྗེས་སུ། མུ་མཐུད་ནས་ཆོས་ཕྱོགས་ཀྱི་སློབ་གཉེར་གནང་ཐུབ་མིན་བཅས་ཀྱི་ཐད་བློ་འཚབ་དང་སེམས་སྡུག་ཆེན་པོ་བྱེད་བཞིན་པ་རེད་འདུག་དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་གིས་བོད་ནང་གི་ཆོས་ལུགས་དད་མོས་རྩ་གཏོར་གཏོང་བཞིན་པ་གི་དངོས་ཡོད་གནས་སྟངས་ལ་དོ་སྣང་དང་ཞིབ་འཇུག་བྱས་པ་བརྒྱུད། བོད་ནང་གི་ཆོས་ལུགས་དད་མོས་རང་དབང་རྩ་གཏོར་མཚམས་འཇོག་ཡོང་བའི་ཆེད་དུ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་གི་བཀའ་རྒྱ་དེ་འཕྲལ་དུ་ཕྱིར་འཐེན་ཡོང་བ་ལ། རྒྱ་ནག་གཞུང་ལ་ཁ་ཡོད་ལག་ཡོད་ཀྱི་གནོན་ཤུགས་སྤྲོད་དགོས་ཞེས་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་ཞུས་འདུག་གཞན་ཡང་གཞུང་འབྲེལ་མ་ཡིན་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་བླ་རུང་སྒར་ཐོག་ལ་བཟུང་བའི་རྒྱ་ནག་གི་སྲིད་ཇུས་དེ་གང་མགྱོགས་མཚམས་འཇོག་བྱ་དགོས་པ་གི་སྐོར་ནས། འཛམ་གླིང་གི་ས་ཆ་སོ་སོ་གི་གྲོང་ཁྱེར་ཁག་ཏུ་ལས་འགུལ་སྤེལ་བཞིན་ཡོད་པ་དང་། བླ་རུང་སྒར་གྱི་དངོས་ཡོད་གནས་སྟངས་ཕྱིར་བསྒྲགས་དང་དོ་སྣང་ཡོང་བའི་ཆེད་དུ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་པར་རིས་ཀྱི་ལས་འགུལ་ཡང་སྤེལ་བཞིན་ཡོད། གཞན་ཡང་དབྱིན་ཇིའི་BBC་གསར་ཁང་གཙོ་བྱས་རྒྱུ་གི་འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་རྒྱ་ནག་གཞུང་གིས་བླ་རུང་སྒར་གྱི་ཐོག་ལ་བཟུང་བའི་སྲིད་ཇུས་དེའི་ཐད་ད་ལྟའི་ཆར་དོ་སྣང་ཆེན་པོ་བྱེད་བཞིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཨ་མི་རི་ཀའི་གཞུང་གིས་ལོ་ལྔའི་དུས་ཡུན་གྱི་རིང་ལ་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ལས་དོན་ཁག་གི་ཆེད་དུ་ཨ་སྒོར་ས་ཡ་23་གྱི་རོགས་རམ་མ་དངུལ་གསལ་བསྒྲགས་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་10་པའི་ཚེས་2་ཉིན་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ལྷན་བཞུགས་ཐོག་ཨ་མི་རི་ཀའི་རོགས་ཚོགས་བརྒྱུད་ནས་ཨ་རིའི་གཞུང་གི་རོགས་དངུལ་ས་ཡ་མང་པོ་གནང་རྒྱུ་ཡིན་པའི་སྐོར་གསལ་བསྒྲགས་གནང་འདུག། ཨ་རི་གཞུང་ནས་USAID་བརྒྱུད་བྱས་ཌོ་ལར་ས་ཡ་23་ལོ་ལྔ་རིང་ལ་གནང་ཡག་གི། ད་ཞལ་བཞེས་ཐོབ་མ་ཚད་ང་ཚོ་ཡིག་ཐོག་ནས་དེ་འབྱོར་སོང་། ལས་གཞི་འདི་ལོ་ལྔ་རིང་ག་ཡིན་དུས་སྐབས་ལ་འགོ་ཚུགས་ཡས་འདི་ད་ཕྱི་ཟླ་10་པའི་ནས་འགོ་ཚུགས་ཡས་རེད། ད་འདི་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད། ད་ང་ཚོ་འདི་སྒང་ལ་འབད་བརྩོན་བྱས་བྱས་ག་ལ་གང་འཚམ་ཞིག་འགྲོ་གི་ཡོད་རེད། གཙོ་ཆེ་ཤོས་ཨ་རི་གཞུང་གི་དངུལ་རྩིས་ནས་ཐོན་ཚར་བ་རེད། དེ་ཡིན་ནའི་མཐའ་མ་དེ་ལ་ཁོ་རང་ཚོ་དེ་རྡ་རམ་ས་ལ་ལ་ཕེབས་པ་རེད། རྟོག་ཞིབ་མང་པོ་ཞིག་གནང་བྱས་ད། ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་ལས་འཆར་འདི་གའི་ཕུལ་བ་ཐམས་ཅད་ཡག་པོ་ཞེ་དྲག་འདུག། འདི་གའི་སྒང་ལ་ད་མང་ཆེ་བ་ཞལ་བཞེས་གནང་བྱས་ཨ་ནི་ང་ཚོ་ལག་བསྟར་བྱེད་འགོ་ཚུགས་ཡ་རེད། ལྷོ་ཨེ་ཤི་ཡར་ཡོད་པའི་བོད་པའི་སྤྱི་ཚོགས་ལ་དམིགས་ཏེ་རོགས་དངུལ་ཨ་སྒོར་ས་ཡ་23་གནང་རྒྱུ་ནི་དངུལ་འབོར་ཕན་ཆེ་ཤོས་ཤིག་ཆགས་རྒྱུ་ཡིན་པ་རེད། དུས་ཡུན་ལོ་ལྔ་ནང་གཞི་རིམ་མི་མང་གི་འཚོ་གནས་ཕྱོགས་མང་པོ་ནས་ཡར་རྒྱས་གཏོང་ཆེད་རོགས་དངུལ་བེད་སྤྱོད་གཏོང་དགོས་ཀྱི་ཡོད་འདུག། འདི་ནང་ལ་གཙོ་ཆེ་ཤོས་འདི་ད་ང་ཚོའི་ལྷོ་ཨེ་ཤི་ཡ་ཟེར་ཡོང་དུས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་ཆེད་དུ་རེད། དེ་གའི་གི་འཚོ་བ་སྐྱེལ་སྟངས་ཟེར་ནའི་རེད། གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་གཅིག་རེད། གཉིས་པ་འདི་ད་ང་ཚོའི་བོད་མི་སྤྱི་ཡོངས་དམིགས་བསལ་བོད་མི་སྒྲིག་འཛུགས་དང་རྩ་དོན་གྱི་ད་ནུས་སྟོབས་སྤེལ་ཡ། Human Resources Development། འདི་སྒང་ལ་ཆགས་བསྡད་ཡོད་རེད། འདི་གཉིས་ཀ་ལ་གཙོ་བོ་བྱས། དེ་དང་འབྲེལ་བའི་ཨ་ནི་ལས་འཆར་ཁག་ད་ད་ལྟ་རིག་གཞུང་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་སྤེལ་ཡ་འདི་གའི་འདི་ནང་ལ་ཅིག་ཚུད་བསྡད་ཡོད་རེད། གཙོ་ཆེ་ཤོས་དོན་ཚན་བརྒྱད་ཅིག་ཡོད་རེད། ཨ་ནི་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་ནས་དང་པོ་འདི་ལ་ད་འཚོ་བ་སྐྱེལ་ཡ་ཟེར་ནའི་རེད། ང་ཚོའི་གཞིས་ཆགས་སྲ་བརྟན་ཡོང་ཡ་འདི་ནང་ལ་ཨ་ནི་གཞིས་ཆགས་རང་ཡར་རྒྱས་བཏང་བ་ལས་སྔོན་མ་ཡིན་པ་ཡིན་ན་ང་ཚོའི་ལས་གཞི་ཁག་འགྲོ་གི་ཡོད། འཕྲོད་བསྟེན་བྱས། ཤེས་ཡོན་བྱས། ད་ལན་འདི་ལ་མ་འདྲ་ཞིག་ག་རེ་ཡོད་ཟེར་ན། གཞིས་ཆགས་གཅིག་རང་ནང་ལ་ད་ཤེས་ཡོན་རེད། དཔལ་འབྱོར་རེད། སྤྱི་ཚོགས་རེད། རིག་གཞུང་རེད། ཨ་ནི་ཆ་ཚང་ཐོག་ནས་ལས་གཞིས་ཆགས་འདི་ལ་ལོ་5་རིང་ལ་འཆར་གཞི་བཏིང་བྱས། ཨ་ནི་འདི་གས་བྱས་པ་ཡིན་ན་གཞིས་ཆགས་ད་ལྟའི་གནས་བབ་ནས་ཨ་ནི་ལོ་5་ནང་ཡར་རྒྱས་འགྲོ་ཡ་རེད་བྱས་བྱས། ད་འདི་ལ་ཕྱོགས་གཅིག་ནས་ང་ཚོ་Integrated Development Project ཟེར་གྱི་ཡོད་རེད། ཡང་གཅིག་ནས་ཡང་Community Participatory Project ཟེར་གྱི་ཡོད་རེད། འདི་འདྲས་ཅིག་ད་ང་ཚོ་མ་འདྲ་བྱས། བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་པའི་སྤྱི་ཚོགས་ལ་དམིགས་ཏེ་དངུལ་ཁང་ཆུང་ཁག་ཞིག་གསར་འཛུགས་གནང་རྒྱུའི་འབད་བརྩོན་གནང་བཞིན་པ་རེད་འདུག་ཡང་གཟའ་ཟླ་བའི་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ་རྒྱ་གར་གྱི་གསར་འགོད་པ་ཞིག་གིས་ཉེ་དུས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་གསར་པ་ཝུའུ་དབྱིང་ཇེ་ཡིས་བོད་དུ་༸གོང་ས་ཏཱ་ལའི་བླ་མའི་ཤུགས་རྐྱེན་འགོག་ཐབས་བྱེད་རྒྱུ་དེ་ལས་དོན་གཙོ་བོར་བརྩིས་པ་དང་འབྲེལ་དྲི་བ་བཏང་འདུག་པས། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་འཛིན་པའི་སྲིད་བྱུས་དེ་ནོར་འཁྲུལ་ཅན་ཞིག་རེད་ཅེས་དབྱིན་སྐད་ཐོག་ནས་ལན་འདེབས་གནང་འདུག། Now, and that's a wrong policy on the part of the Chinese government. His Holiness the Dalai Lama is a solution to the issue. ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་བོད་རྒྱ་གཉིས་ཀྱི་དབར་ལ་དཀའ་རྙོག་སེལ་མཁན་ཞིག་ཡིན་པ་ལས་འགོག་རྐྱེན་བཟོ་མཁན་ཞིག་མ་རེད། ད་ལྟའི་ཆ་ལ་ཡུ་གུར་དང་ནང་སོག་ད་ག་ནང་བཞིན་རྒྱ་ནག་གི་ས་ཁུལ་གཞན་ཁག་གི་ནང་དུ་ཡང་དཀའ་ངལ་མང་པོ་ཞིག་འཕྲད་བཞིན་པ་དེ་དག་དོན་དངོས་ཐོག་ལ་རྒྱ་ནག་གཞུང་ནས་ཤེས་ཀྱི་ཡོད་རེད། ཕྱོགས་གཉིས་ཕན་ཚུན་གྱི་དབར་ལ་གྲོས་མཐུན་བྱུང་བའི་སྐབས་དེ་ལ་འགོ་ཁྲིད་ཞེས་པ་དེ་ནི་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་ནང་ལ་བོད་མི་99%ཡིས་དད་གུས་ཞུ་ཡུལ་བསམ་གྱིས་མི་ཁྱབ་པའི་དབུ་ཁྲིད་ཅིག་ཆགས་ཡོད་རེད། བོད་རྒྱ་གཉིས་ཀྱི་དབར་ལ་གྲོས་མཐུན་བྱུང་བའི་སྐབས་དེར་གྲོས་མཐུན་འདི་ལག་ལེན་བསྟར་ཐུབ་པ་བཟོ་མཁན་དེ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་ཆགས་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་ནས་༸གོང་ས་མཆོག་གི་ཐོག་ལ་འཛིན་པའི་སྲིད་བྱུས་དེ་ནི་ནོར་འཁྲུལ་ཅན་ཞིག་རེད། So Chinese government statements are wrong, has been wrong, and is wrong today, will be wrong as long as they maintain that policy. རྒྱ་ནག་སྲིད་གཞུང་གིས་ཉེ་ཆར་བོད་འཛམ་ཐང་ཁུལ་ནས་ཡིན་པའི་བོད་མི་ཞིག་བཙོན་འཇུག་དུས་ཡུན་རྫོགས་པའི་རྗེས་ལ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག་དེ་ཡང་བཞུགས་སྒར་རྡ་རམ་ས་ལ་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། བོད་འཛམ་ཐང་ནས་ཡིན་པའི་བོད་མི་ཆོས་འཛིན་ཞུ་བ་ཞིག་ལོ་3་གྱི་བཙོན་འཇུག་དུས་ཡུན་རྫོགས་པའི་རྗེས་ལ། ཉེ་ཆར་ཕྱི་ཟླ་9་པའི་ཚེས་27་གྱི་ཉིན་མོ་གློད་གྲོལ་བཏང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ལོ་2013་གྱི་ཕྱི་ཚེས་24་ཉིན་མོ་དེ་ལ། བོད་འཛམ་ཐང་ནས་ཡིན་པའི་རང་ལོ་30་སོན་པའི་སྐལ་སྐྱིད་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་དང་འབྲེལ་ཐོགས་ཡིན་པའི་ཉེས་འཛུགས་ཀྱི་འོག་ལ་བོད་མི་ཆོས་འཛིན་ལགས་འཛིན་བཟུང་བྱས་པ་དང་། ལོ་3་གྱི་ཁྲིམས་ཆད་བཏང་སྟེ་ཟི་ཁྲོན་གྱི་མེན་ཡང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་9་པའི་ཚེས་27་གྱི་ཉིན་མོ་རྒྱ་གཞུང་གིས་བོད་མི་ཆོས་འཛིན་ལགས་གློད་གྲོལ་བཏང་བའི་གནས་ཚུལ་དེ་ཐོས་མ་ཐག་ཁོང་གི་ནང་མི་ཉེ་དུ་རྣམས་ཟི་ཁྲོན་བཙོན་ཁང་དུ་ཁོང་སྣེ་ལེན་ཞུ་བར་ཕྱིན་ཡོད་ཀྱང་། རྒྱ་མི་ཉེན་རྟོག་པ་རྣམས་མཉམ་དུ་ཡོང་སྟེ་གྲོང་ཁྱིམ་བར་དུ་བསྐྱལ་ཡོད་པའི་གནས་ཚུལ་ཐོན་བཞག་ཆོས་འཛིན་ལགས་རང་ཁྱིམ་དུ་འབྱོར་བའི་རྗེས་སུ་གྲོང་སྡེ་དང་ཉེ་འཁོར་གྱི་དགོན་སྡེ་ཁག་ལ་སྨོན་ལམ་མཆོད་འབུལ་གྱི་ཆེད་དུ་ཕེབས་ཡོད་པ་དང་། ལོ་3་གྱི་བཙོན་འཇུག་གི་རྗེས་སུ་ཁོང་གི་གཟུགས་གཞིའི་གནས་བབ་ཇི་འདྲ་ཡིན་མིན་ད་ལྟ་དངོས་ཡོད་གནས་ཚུལ་ཁ་གསལ་ཞིག་ད་ལྟ་ཤེས་རྟོགས་མེད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་ཕྱི་ལོ་2009་ནས་འདི་ལོ་2016་ལོའི་བར་ལ་བོད་ཀྱི་ནང་ལ་རང་ལུས་མེར་སྲེག་གནང་མཁན་བོད་མི་145་བྱུང་ཡོད་པ་དང་། ད་ག་ནང་བཞིན་རང་ལུས་མེར་སྲེག་ལ་ངན་སྐུལ་དང་འདིའི་སྐོར་ལ་གནས་ཚུལ་ཕྱིར་བསྒྲགས་བྱས་པ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་བོད་མི་87་ལྷག་ཙམ་ཞིག་བཙོན་འཇུག་ཁྲིམས་ཐག་བཅད་པའི་ཁོངས་ནས་བོད་མི་གཅིག་ལ་སྲོག་ཐོག་གི་ཁྲིམས་ཐག་བཅད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་བྱེད་རྒྱུར་གཟའ་འཁོར་ལྔ་ཙམ་ལས་ལྷག་མེད་པའི་སྐབས་འདི་ལ། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཁོང་རང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་གཞུང་ལ་དཔྱ་ཁྲལ་འབུལ་འཇལ་མ་ཞུས་པར་རང་ཉིད་འབྱོར་ལྡན་པར་གྱུར་ཡོད་པའི་སྐྱོན་འཛུགས་གནང་ཡོད་ཀྱང་། སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་གི་དཔྱ་ཁྲལ་གྱི་ཁྲིམས་གཞིར་འགལ་འཛོལ་གང་ཡང་བྱས་མེད་ཅེས་ལན་འདེབས་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཉེ་ཆར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་རྣམ་གཉིས་ཀྱི་བར་ལ། འདི་ལོའི་སྲིད་འཛིན་འོས་བསྡུའི་ནང་ལ་བགྲོ་གླེང་ཐོག་མ་དེ་གནང་བའི་སྐབས་སུ། རྒྱལ་ཡོངས་ཀྱི་ནང་ལ་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་མི་མང་ས་ཡ་80་ལྷག་ཙམ་ཞིག་གིས་ལྟ་ཞིབ་བྱས་ཡོད་པ་འདི་ནི་ལོ་རྒྱུས་ཀྱི་གྲངས་ཐོ་གསར་པ་ཞིག་ཡིན་པ་དང་། འདི་ལོའི་སྲིད་འཛིན་འོས་བསྡུ་འདིའི་ཐོག་ལ་མི་མང་གིས་དོ་སྣང་ཆེན་པོ་ཇི་ཙམ་བྱེད་ཀྱི་ཡོད་པ་དེ་ཡང་གསལ་པོ་ཆགས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་ཕྱག་རོགས་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཁེན་དང་། ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱི་ཕྱག་རོགས་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་མའིག་ཕེན་སི་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་དེ་གནང་ཡོད་པ་རེད། སྐུ་ཞབས་མའིག་ཕེན་སི་ནི་ཨིན་ཌི་ཡ་ན་མངའ་སྡེའི་སྤྱི་ཁྱབ་པ་ཡིན་པ་དང་། ཁོང་ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པའི་འོས་མིའི་ཐོག་ནས་འོས་བསྡུའི་ལས་འགུལ་སྤེལ་བཞིན་པ་རེད། ང་ཚོས་ཨ་མི་རི་ཀའི་ཕུགས་བསམ་རེ་འདུན་དེ་དག་འགྲུབ་པར་བྱེད་རྒྱུ་དང་། དཔལ་འབྱོར་དེ་བསྐྱར་དུ་མདུན་སྐྱོད་བྱེད་ཐུབ་པ་བྱ་རྒྱུ་ཡིན། ཡང་དམངས་གཙོ་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཁེན་ནི་ཝིར་ཇི་ནི་ཡ་མངའ་སྡེ་ནས་གྲོས་ཚོགས་གོང་མའི་འཐུས་མི་ཞིག་ཡིན་པ་དང་། ཁོང་གིས་གྲོས་གླེང་གི་སྔོན་དུ་ཊེག་སཱས་མངའ་སྡེའི་ནང་ལས་འགུལ་སྤེལ་སྐབས་གསུངས་དོན། ང་ཚོ་ཚང་མས་རང་གཞན་ཚང་མ་འདྲ་མཉམ་ངོས་འཛིན་བྱེད་དགོས། ལྕམ་ཧི་ལ་རི་ཁིན་ཊོན་ནི་དེ་འདྲའི་དགོངས་ཚུལ་འཛིན་མཁན་ཞིག་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་གྱིས་ཁོང་རང་གི་ཁ་གཏད་སྐུ་ཞབས་ཌོ་ནལ་ཊམ་ནི་གཞུང་ལ་དཔྱ་ཁྲལ་འབུལ་འཇལ་མ་ཞུས་པར་རང་ཉིད་འབྱོར་ལྡན་པར་གྱུར་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་ཊའིམ་གསར་ཤོག་གིས་སྐུ་ཞབས་ཌོ་ནལ་ཊམ་གྱིས་1995ལོ་ལ་ཚོང་ལས་ཀྱི་ནང་ལ་ཁོང་ལ་ཨ་སྒོར་ས་ཡ་916གི་གྱོང་གུན་བྱུང་ཡོད་ལུགས་ཀྱི་གསལ་བསྒྲགས་གནང་བའི་བརྒྱུད་ནས། ཁོང་ལ་དཔྱ་ཁྲལ་ཆག་ཡང་ཁྱོན་འབོར་ཧ་ཅང་ཆེན་པོ་ཞིག་ཐོབ་ཀྱི་ཡོད་པ་ལ་བརྟེན་ནས། ཁོང་གིས་ལོ་ངོ་18ཙམ་གྱི་རིང་ལ་གཞུང་ལ་དཔྱ་ཁྲལ་འབུལ་འཇལ་ཞུ་མི་དགོས་པའི་གནས་ཚུལ་ཞིག་ཐེར་འདོན་གནང་བ་འདིའི་ཐོག་ལ། ལྕམ་ཧི་ལ་རི་ཁིན་ཊོན་གྱིས་སྐུ་ཞབས་ཌོ་ནལ་ཊམ་ལ་འཕྱ་སྨོད་གནང་སྟེ། ཁོང་གིས་དཔྱ་ཁྲལ་འབུལ་འཇལ་ཞུ་མཁན་མི་མང་དཀྱུས་མའི་ཐོག་ལ་ཁེ་ཕན་ལེན་ཐབས་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། Now, while millions of American families, including mine and yours, ངོས་རང་དང་ཁྱེད་རང་ཚོ་ལྟར་ང་ཚོ་ཨ་མི་རི་ཀའི་ཁྱིམ་ཚང་ས་ཡ་མང་པོས་འཚོ་བའི་ནང་ལ་དཀའ་སྤྱད་འབད་བརྩོན་བྱས་ཏེ་རང་འབབ་དཔྱ་ཁྲལ་དེ་དག་འབུལ་འཇལ་ཞུ་གི་ཡོད་ཀྱང་། ཁོང་གིས་རྒྱལ་ཁབ་ལ་ཞལ་འདེབས་གང་ཡང་ཕུལ་གྱི་ཡོད་མ་རེད། འོན་ཀྱང་སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་གི་དཔྱ་ཁྲལ་གྱི་ཡིག་ཆ་ཕྱིར་བསྒྲགས་བྱུང་བ་འདིའི་ནང་དོན་དེ་དག་ལ་ངོས་ལེན་གནང་གི་ཡོད་ཀྱང་། ཁོང་རང་ཚོང་ལས་ཀྱི་ནང་ལ་འཇོན་ཐང་ཅན་ཞིག་ཡིན་པའི་ཁེངས་སྤོབས་གནང་གི་ཡོད་པ་རེད། I understand the tax laws better than almost anyone. དཔྱ་ཁྲལ་གྱི་ཁྲིམས་ལུགས་ཀྱི་ཐད་ལ་གཞན་སུ་ལས་ཀྱང་ལྷག་ཙམ་ངས་ཤེས་རྟོགས་ཡོད། དེ་འདྲ་ཡིན་ཙང་དཔྱ་ཁྲལ་ཁྲིམས་གཞི་འདི་ངས་ལེགས་བཅོས་གཏོང་ཐུབ་ཀྱི་རེད། ང་ཚོས་དཔྱ་ཁྲལ་ལམ་སྲོལ་དེ་དྲང་བདེན་ཞིག་བཟོ་ཐབས་བྱེད་ཀྱི་ཡིན། འདས་པའི་ལོ་ངོ་བཅུ་ཕྲག་བཞི་ཙམ་གྱི་རིང་ལ་ཨ་མི་རི་ཀའི་སྲིད་འཛིན་འོས་མི་ཚང་མས་རང་གི་དཔྱ་ཁྲལ་བསྡུ་དགོས་ཀྱི་ཡིག་ཆ་དེ་དག་མང་ཚོགས་ལ་ཕྱིར་བསྒྲགས་བྱེད་སྲོལ་ཞིག་རྒྱུན་འཛིན་གནང་ཡོད་ཀྱང་། སྐུ་ཞབས་ཌོ་ནལ་ཊམ་གྱིས་ཁོང་རང་གི་དཔྱ་ཁྲལ་བསྡུ་དགོས་ཀྱི་ཡིག་ཆ་དེ་དག་གསལ་བསྒྲགས་མ་གནང་བར། ལམ་སྲོལ་དེ་ལ་རྩིས་མེད་གནང་སྟེ། ཨ་མི་རི་ཀའི་དབུས་གཞུང་གིས་ཁོང་གི་དཔྱ་ཁྲལ་འབུལ་འཇལ་གྱི་ཡིག་ཆའི་ཐོག་ལ་རྩིས་ཞིབ་གནང་གི་ཡོད་པའི་རྐྱེན་གྱིས། ད་ལྟ་ཕྱིར་བསྒྲགས་བྱས་མི་ཆོག་ཚུལ་གསུངས་ཡོད་ཀྱང་། དངོས་འབྲེལ་དུ་ཁྲིམས་ལུགས་ཀྱི་ནང་ལ་རྩིས་ཞིབ་མ་བྱས་པའི་སྔོན་ལ་གསལ་བསྒྲགས་བྱས་མི་ཆོག་པའི་དམ་དྲག་མེད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་གཞོན་པའི་འོས་མི་རྣམ་གཉིས་ཀྱི་གྲོས་གླེང་ཐོག་མ་དང་མཐའ་མ་དེ་གྲུབ་པའི་རྗེས་ལ། 2016ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་དངོས་གཞི་དེ་རིང་མིན་ཕྱི་ཟླ་11པའི་ཚེས་8ཀྱི་ཉིན་མོ་གནང་རྒྱུར་ཉེ་བའི་སྐབས་འདིར། སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་དང་སྐུ་ཞབས་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་ལ་གྲོས་གླེང་ཐེངས་གསུམ་གྱི་ནང་ནས། ཐེངས་གཉིས་པ་དེ་རེས་གཟའ་ཉི་མའི་ཉིན་མོ་མི་སོ་རི་མངའ་སྡེའི་གྲོང་ཁྱེར་སེན་ལུའིས་ཀྱི་ནང་ལ་གནང་གི་ཡོད་པ་རེད། I think we come at it from ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་ཞུ་གི་ཡིན། སི་རི་ཡ་གཞུང་གིས་འདས་པའི་གཟའ་འཁོར་གཉིས་བསྟུད་མར་གྲོང་ཁྱེར་ཨ་ལེ་པོ་གི་སྨན་ཁང་དང་ཞི་བའི་མི་སེར་གྱི་ཐོག་ལ་གཏོར་རྒོལ་དྲག་པོ་བྱེད་བཞིན་པའི་རྐྱེན་གྱིས། ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་སི་རི་ཡ་གཞུང་དང་དེའི་རྒྱབ་གཉེར་མཐུན་གྲོགས་ར་ཤི་ཡ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། ཉེ་ཆར་སི་རི་ཡའི་རྒྱལ་ཡོངས་ཀྱི་ནང་ལ་མི་གྲངས་900ལྷག་ཙམ་ཞིག་སྲོག་སྐྱོན་བྱུང་བ་དེ་དག་གི་ནང་ནས་སུམ་ཆ་གཅིག་ལྷག་ཙམ་ཞིག་ནི་ཕྲུ་གུ་ལོ་ཆུང་ཡིན་པ་དང་། དེ་བཞིན་གཏོར་རྒོལ་ཟམ་མི་ཆད་པ་བྱེད་ཀྱི་ཡོད་པའི་རྐྱེན་གྱིས། གྲོང་ཁྱེར་ཨ་ལེ་པོ་འདིའི་ནང་ལ་དམག་འཁྲུག་གི་དཀྱིལ་དུ་ཚུད་པའི་ཞི་བའི་མི་སེར་འབུམ་བཞི་ལྷག་ཙམ་དེ་དག་ལ། ཛ་དྲག་སྨན་བཅོས་དང་ཉེར་མཁོའི་སྐྱོབ་གསོ་མཁོ་སྤྲོད་བྱེད་རྒྱུར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་རྐྱེན་གྱིས། འཆི་རྨས་ཀྱི་གྲངས་འབོར་དེ་ཉིན་རེ་བཞིན་ཇེ་མཐོར་འགྲོ་གི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྨན་པ་རིག་བྷྲེ་ནན་གྱིས་བརྗོད་དོན། There are now less than 30 doctors working in Aleppo city. Several གཟའ་འཁོར་འགའ་ཞིག་གི་སྔོན་དུ་གྲོང་ཁྱེར་ཨ་ལེ་པོ་འདིའི་ནང་ལ་སྨན་པ་30ལྷག་ཙམ་ཞིག་ཡོད་ཀྱང་། སྨན་ལས་པ་དང་ཉེན་སྐྱོབ་ལས་མི་རྣམས་ལུས་སེམས་གཉིས་ཀ་ནས་ཐང་ཆད་དེ་རིམ་པས་ཇེ་ཉུང་དུ་ཕྱིན་ཡོད་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་དོན་བྱས་ན། སི་རི་ཡའི་སྲིད་གཞུང་དང་ར་ཤི་ཡའི་དཔུང་དམག་གིས་གྲོང་ཁྱེར་འདིའི་ནང་ལ་སྨན་ཁང་ཆེ་ཤོས་གཉིས་དང་འཐུང་ཆུའི་མཐུན་རྐྱེན་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བྱས་ཡོད་པ་རེད། དེར་བརྟེན་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ར་ཤི་ཡའི་གཞུང་གིས་སི་རི་ཡའི་སྲིད་འཛིན་བ་ཤ་ར་ཨལ་ཨ་སад ཀྱི་སྲིད་དབང་ལ་རྒྱབ་གཉེར་དཔུང་རོགས་བྱེད་བཞིན་པ་འདི་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་གིས། གལ་སྲིད་ར་ཤི་ཡ་ཡིས་སི་རི་ཡའི་གྲོང་ཁྱེར་ཨ་ལེ་པོ་གི་ནང་ལ་འབར་མདེལ་གྱི་གཏོར་རྒོལ་དེ་དག་མཚམས་འཇོག་མ་བྱས་ཚེ། ར་ཤི་ཡ་དང་མཉམ་དུ་གྲོས་མོལ་དེ་དག་མཚམས་འཇོག་བྱེད་རྒྱུའི་སྡིགས་སྐུལ་གྱི་ཉེན་བརྡ་ལན་མང་བཏང་བའི་རྗེས་ལ། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀས་སི་རི་ཡའི་ནང་ལ་མེ་འཕེན་མཚམས་འཇོག་ཡོང་ཐབས་སུ་དམིགས་ཏེ། ར་ཤི་ཡ་དང་མཉམ་དུ་གྲོས་མོལ་བྱེད་བཞིན་པའི་འབྲེལ་བ་དེ་མཚམས་འཇོག་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Мы тоже всерьёз озабочены тем, что происходит в Сирии. ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀ་དང་ར་ཤི་ཡ་ཡིས་བར་འདུམ་གྲོས་འགྲིག་གནང་བའི་བརྒྱུད་ནས། སི་རི་ཡའི་གཞུང་དང་གྱེན་ལོག་པའི་དཔུང་ཚོགས་ཀྱིས་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་། གྲོང་ཁྱེར་ཨ་ལེ་པོ་གི་ནང་ལ་ཛ་དྲག་སྐྱོབ་གསོའི་རོགས་རམ་མཁོ་སྤྲོད་བྱེད་འཇུག་རྒྱུ་དང་། ཐུན་མོང་གི་དགྲ་བོ་ཨི་སི་ལམ་རྒྱལ་ཁབ་ལ་ཁ་གཏད་དྲག་རྒོལ་བྱེད་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་ཀྱང་། སི་རི་ཡའི་ནང་ལ་ལོ་ངོ་5་ཙམ་སོང་བའི་ནང་འཁྲུག་དམག་འཐབ་འདིའི་ནང་ལ་ཕྱོགས་མང་པོས་ཐེ་གཏོགས་ཤུགས་རྐྱེན་བྱེད་བཞིན་པའི་རྐྱེན་གྱིས། མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་ལག་ལེན་སོར་གནས་བྱེད་མ་ཐུབ་པར། བསྐྱར་དུ་ཕྱོགས་གཉིས་ཀྱི་བར་ལ་འཐབ་འཁྲུག་དྲག་པོ་མུ་མཐུད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་དུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།